ཁོར་ཡུག་དེ་ཚོ་ཞིག་བསྟན་འཇོག་ཨ། དེ་རིང་འདི་ང་ཆོ་འདི་གུང་སེང་ཟེར་ནི་རེད་ཡ། དེ་ད་དེ་རིང་གི་ནི་གུང་སེང་ཟེར་ནི་རེད། ད་གི་ནི་ཡང་གུང་སེང་དང་སྟབས་བསྟུན་ནས་ད་གི་ད་ང་ཆོ་འདི་སྔར་འདི་གཞན་དེ་རིག་ནང་ཧར་ཟེར། ད་ལྟ་འདི་སྔར་འདི་འདོན་སི་གི་འདི་ཁམ་པ་ར། ད་ཤི། དེ་ནས་ཧ་ར་ཡང་སོང་སི་གི་ཧ་ར་ཐག་ཅིག་རང་གི་འདི་གི་འོ་དེར་ཀྱང་ཤོ་འགྱོ་གི། ད་ལྟ་འདི་ཁམ་པ་ར་གི་ས་ཆ་ཐོན་འདུག་འོ་དེ་མི་རེད། ད་གི་ས་ཆ་སོ་རང་སྟོབས་ཅན་རྒྱ་ཆེ་གི་འོ། འདི་རེད། ཨ་མེ་ཚེ་གནམ་གཤིས་སོ་ཡག་ད་འོག་འོ་ད་གི་ད་འདི་ཉི་མ་ཆགས་སི་ག་གུང་སེང་ང་ཅིག་འགྱོ་དགོས་བསམ་སོང་ང་། ས་ཆ་མ་འདྲ་ནི་རེད། ཅིག་འགྱོ་དགོས་བསམ་སོང་ད་གི། ད་གི་འགྱོ་གི་འགྱོ་གི་ས་ཆ་སོ་ངོ་སྤྲོད་ཡེ་གི་གི་ལམ་ཁ་སོ་སྟོན་གི་སྟོན་གི་འགྱོ་ཨ་ཟེར་རྒྱུ་དེ་མཐའ་ལྷན་གྱིས། བཀྲ་ཤིས་བདེ་ལེགས་ཡོད་དོ། འདི་ས་ཅིག་བསྟན་འཇོག་གི་རེད། འདི་རེད་ད། ལུག་མང་གི་རེད། ཞིག་གི་ལུག་རི་མགོ་ཀྱང་འཇའ་རི་རོགས་ཡོད་ད། ད་རི་མགོ་མང་ང་མ་འབྱར་ནི་རེད། ད་ནི་ད་རྒད་པོ་ལོ་ལོན་སོང་ནི་རེད། མི་རྒན་རྒོན་ཆགས་སོང་བ་ར། ར་འདི་ཚོ་གཅིག་ག་ཞེ་དྲག་མཐོ་འཇོག་གི་མེད་ཁི་གོ། དེ་འདྲ་མཐོན་པོ་མ་རེད་ད། ང་ཚོ་རྒྱ་གར་ད་ར་གང་གི་རྒྱ་གར་གི་རྡ་རམ་ས་ལ་གི་ཕྱོགས་ན་རི་མཐོན་པོ་མང་ན་ར། དེ་འདྲ་འདྲ་བོ་མ་རེད་འདུག་ད་ར་ཡིན་ན་ཡང་རྐང་པ་རྒྱག་འགྲོ་དགོས་ན་ཡང་ཡར་ཟིག་མ་འགྲོ་ར། འགྲོ་མྱོང་མེད་ད། མ་སོང་ར། འགྲོ་མ་མྱོང་། ཡམ། སྐད་ཆ་ཟིག་མ་རེད་ན། ཡང་འདི་རང་དུ་ང་ད་འདི་ཐོན་འདུག་ས་འདི་རང་དུ་འདི་ཟིག་རེད་ད། ཡང་འོ་ན་ཤིང་ནགས་ག་མང་མེད་གི་མ་གཏོགས། ང་ཡང་ས་གི་གང་གི་སིག་ནི་གི་ད་གང་གི་སིག་ནི་གི་ཕྱོགས་གོ་ཁ་ཐ་དི་བ་ཡི་དང་གི་དི་གོ་སི་ཕོར་ཌི་ད་གང་གི་ཆབ་དི་ཐ་གོ་ནིའུ་ཁ་སི་གོ་ཁ། འོ་འདི་ཕྱོགས་ག་སོང་ཟིག་གི་རི་ནི་ཐོ་ལེ་རེ་ཡོད་ན་ར། ཤིང་ནགས་གི་ཕར་ཚུར་རིག་ནི་མ་རེད། འདི་ནི་ཤིང་ནགས་གི་ཤིང་ནགས་མེད་གི། ད་ང་ཆེ་ཤོག་ཚང་མ་ཆུ་སྟོན་ན་གོ། འདི་ར་སེམས་ཅན་ནས་ར་འདི་བ་ཆོ་ད་ད་ར་ང་ཤ་ལྕི་བ་ད་སོ་མང་གི། ལྕི་བ་འདི་ན་ཤི་གི། ལྕི་བ་ལྕི་བ་མི་ཤི་གི་ཟེར་ནོ། འདི་ལྕི་བ། འདི་ལྕི་བ་རེད་གོ། ད་མྱེ་འབུད་དགོས་ན་རང་ཁ་ལ་མྱེ་བུས་ད་འདི། འདི་གི་མེ་བཏང་ཡིན་ད་ནི་ཁ་ལ་བཟོས་ན་ཤི་གི་བྲོ་བ་ཡོད་ཟེར་ནི་རེད། སྟོབས་ཅན་བྲོ་བ་འདུག་ཟེར་ནི་རེད། གང་ལྟར། ཧའི། ད་ང་ཆེ་ཤོག་ཆུ་ཐོན་ན་གོ། ད་ང་འདི་མི་ད་ཐོན་འདུག་ད་འོང་ཡར་ཙི་གེ་མི་འབྱར་གིན། ད་འདི་ཧན་འདི་ཞིག་ད་འཇོག་འདིར་གང་སོང་ན་སེམས་ཅན་མང་གི། འདིར། ཙི་ག་མཐོ་ཁ་རུ་གོ་ཅིག་ཤིང་ཁྱེར་ར་ནོ་ཁོ་ན་གོ་གཞན་མི་ན་འདི་ཡག་འདུག་ཨ་ཡ། ཙི་ག་མཐོ་ཤག་རེད། ཨ་ཡ། ཁར་སང་ཉིན་དེ། ད་ཉིན་དེ་ཟིག་གོ་ར་ལམ་ཁ་ནས་ང་ཚོ་རྒྱ་ཁ་ལ་འདྲ་བཟོས་དེར་ཀ་ཡི་ང་ཚོ་རྒྱག་གི་རྒྱག་གི་ཅིག་ཡར་མར་རྩེ་རེ་ཅིག་འཁྱམ་ས་འོ་ན་འཁྱམ་གི་འཁྱམ་གི་ཡོང་ནི་རེད་མ་གཏོགས་ཡི། གང་གི་སིག་ནི་གི་གང་གི་གོ་སི་ཕོར་ཌི་ནི། ད་འདི་བ་ག་ད་འདི་ས་ཆ་འདི་བ་ག་ཟེར་རྒྱུ་རེད་ཡ། གི་ཤ་འུ་པ་འུ་པ་ཆ་འུ་ཆི་ཟེར་གོ་འུ་ག་ནི་ཟེར་གོ་ཡ། བོད་སྐད་ཟེར་རྒྱུ་དོ་བོད་པ་ལ་དགའ་གི་ཟེར་གོ་ནི་རེད་ད། བོད་པ་ལ་དགའ་ན་མི་དགའ་སོ་མི་ཤེས་ད། གང་ལྟར་བོད་དགའ་བོད་དགའ་ན་ཡིན་ཟེར་ར། དགའ་ཡོད་ན་ཐང་མི་ཤེས་ད། གང་ལྟར། ད་འདི་དབྱིན་ཇིའི་སྐད་གི་བཤད་ཚུལ་གི་བ་ག་བ་ག་ཟེར་ནི་རེད། ས་ཆ་དུ་ས་རེད། དེ་རིང་ཁར་སང་བ་ག་གི་ས་ཆ་འདི་གནམ་གཤིས་འདི་ཡག་ཐོག་ནི་ར་རེད། ནང་དབྱར་ཁ་དུ་སོང་འདིར་རྩྭ་སྐྱ་བོ་ལོག་སོང་ཡིན། ཧ་གི། རྩྭ་ཚ་བ་གི་ཧྲག་བཞག་ནི་རེད་མ་རེད། ཡང་ཤར་དང་རྩྭ་བོ་ཡར་སྐྱེ་བོ་སྐྱེས་ན་ར་དེ་སྐྱ་བོ་ནི་མ་རེད་ད། དེ་རིང་ཁ་སང་ཚ་བ་མེད་ཁར་ད་འདིར་སྟོན་ཁ་འགྲོ་ཡི་དོ་དེ་ན། དེ་འདྲ་ཟེར་ད་འདིར་ས་ཆ། ཞེ་གི་སྐྱིད་གི་ག་རུ་ཆུང་དེ་གི་ནི་འདི་མེ་རུར་སྒང་ནི། ད་ཆ་དེ་གོ་ནར་རྫི་བ་ཡི་ལོ་མང་བསྡད་རྒྱག་ར། འདིར་སྐད་འོང་ས་ཀ་ཞིག་གི་ཚོར་བ་འདྲ་བོ། སྟོབས་ཅན་སྐྱིད་གི། ད་འོང་འདི་རུར་སྒང་ཟིག་འོང་ད་དུ་ཅི་ཡ་ཟིག་ཁུ་ད་དེ་རང་ཞིག་ཞིག་གི། ཨོ་ཡ། ཅི་ཡ་ཟིག་ཁུ། ཅི་ཡ་ཟིག་མཐོང་ན་ད་ལྷག་པར་དུ་སྐྱིད་ས་རེད། ཨོ་དེ་མི་ཟིག་རེད། མདང་ཉལ་ས་བོ། ཀར་ཧུ་ད་ཅག་ཀར་ཧུ་གོ་ཁ། འདི་དང་ཆ་རོ་ཁ་མང་ནི་རེད། ཤར་དང་ཆ་འདི་རོ་ཁ་གི་ཟེར་འོང་ནི་ད། ཤར་སེ་བོ་ད་ཤོག་ག་ཟེར་ད་ར་དེ་ཡིན་མི་ཟེར་གི་ནི་རེད། ད་ར། ཤར་དང་ང་ད་འདི་གཅིག་ཧར་ལ་སར་ལ་གཉིས་ཀ། ད་མོ་ཡི་ལྷོ་ལྷོ་ཡི་སྐྱིད་པོ་ཡི། ཀར་ཧུ་གི། ད་ཡི་ཟ་མ་སོ་སོ་སོ་ལི་གི་ལི་གི། ཤབ་ཙི་མ་ཁྱེར་ད་འོ་ཐོ། བསམ་པ་ནི་ཡོད། འོ་དེ་འདྲ་ཡི་ཡ་དོ། ཡོང་བ་གི་འཆར་གཞི་འདྲ་བོ་དེ་འདྲ་ཡོད་ད་དེ་ཡི་སི་ར་ཁར་སང་ཡོང་ནི་ན། ཨ་ཡ་ཡ་ད་འདི་རེད་ལ་ཁྱེར་སྐྱེ་གི་གོ། རང་སོ་ཧ་ར་བལྟས་ན་མཐོང་ཞོག་ཅིག་ཆེ་ཟི་མེད་གི་ད་ར། ཡི་མི་རར་གང་བ་ཅག་ན་སོ་རྒྱ་ཧ་གི། འདི་རེད། མི་རར་གང་བ་ཅག་ན། བ་ག་གང་ཟི་རེད་གན་གན་ནི་བ་ག་ནི་རེད། ཀ་མི་ལི་ན་ཁོ་བ་ག། བ་ག་ཆ་བོ་ཟི་ན་མི་རིག་གི་ད་བ་ག་རོ། བ་ག་རོ། གན་ཟི་ན་འོ་ཁོ། ཧོ་ཡ། ད་འོང་འདི་ནི། དེ་རིང་ང་ཆ་བོ་ངོ་ཤེས་སང་ཅིག་སོང་ཡི། ད་གི་སང་ཉིན་སོང་དུ་སོང་ད་འོང་ས་ཆ་སྐྱིད་པོ་རེད་ཅིག་ལྟ་དགོས་བསམ་སོང་། ད་ང་ཡང་འབྲོག་ཁ་ཡིན་འདི་རེད། འབྲོག་ཁ་འདི། འབྲོག་ས་འདི། ཕྱིར་བསྡད་འདུག་ས་ཅང་སྐྱིད་མི་ཤེས་ད་ར། ཡང་ལྟ་སྐོར་ར་འགྱོ་ས། དེ་སྐྱིད་ནི་རེད། སྟོབས་ཆེ་སྐྱིད་ནི་རེད། ཨོ་ཡ། ད་འདི་ཁ་འདྲ་བོ་རྒྱག་ཐ་གོ། ཁ་བ་རྒྱག་ཐ། ཨ་ཡ་ཡ་ཨོ་ཀ་འཇབ་སི་སྐྱིད་གི་ཧོ་ཡི་གི་ན། འདིར་སྒང་སི་གི་བསྡད་ན་ད་སྐྱིད་གི་ཡ་ལ་ཁྱེར། ད་འདིར་སྒང་ནས་རང་རྐང་ཤོང་རང་ཤོང་གི་འདི་ནས་ཀིར་ཧི་ག་མི་ཆོག་ག། མེ་སོ་ད་མ་བཏང་ན་འགྲིག་གི། ད་ཀིར་ཧི་ག་ཆོག་གི་མ་རེད། ཀིར་ཤོང་རྐང་ཤོང་རང་ཤོང་ཨ། ད་འདིར་སྐོར་ར་སྐོར་ར་ཆུ་དེ། ཆོག་ག། ཀན་འདི། ད་ནི་འདིར་སྐད་ཡོང་ར། ཁ་ཡིར་སྐོར་རོ་ཀྱག་ནར་གོ་ཡིར་སྐོར། འདིར། འདིར་འདི་ཁ་ན་ཧ་ར་མི་འདིར། སེམས་ཅན་འདྲེ་སོགས་ཀྱི་པ་ཅོ་རེད། ཨོ་ཡ། ད་གི་འདིར་སྐད་ཤོག་དང་འདིར། ཨོ་ཤི་ཀྱི་ཀི་ཧོ་ཡི་གི་ན་ཡིན། ཞིག་ང་འདི་འཆམ་པོ་སོང་ན་ཤི་སྐྱེ་ནི་རེད་མི། ད་གྲོང་ཁྱེར་ནང་གཉིས་གི། ད་རང་རླངས་འཁོར་གི་སྒྲ་མང་ནི་རེད། ད་གློག་དམར་ཤར་ནི་རེད་གོ་ཅིག་ཞིག་དེ་འདྲ་གི་ཅིག་བྲིས་ལ་ཚ་བོ་འཆམ་པོ་ཚིག་སྐྱེ་ནི་མ་རེད། རར་གང་ཡོང་ད་དོ་ཁ། ཨ་ཡ་ཡ་ཡ། ཞིག་གི་ཅིག་གི། ད་ནད་པ་སོ་ད་ནི་ཁྱ་ཁྱ་ཞིག་ཁྱ་ཞིག་ན་ཞིག་ཁྱ་ཁྱ་གང་། འདི་རེད་འདི་རེད། ད་བཤད་དོ་རྒྱུ་འདི་ཁྱ་ནི་རེད་ཡ་ཁྱ། ཨོ་ཡ། མི་རྟག་སོགས་ལས་ས་སོ་ན་འདྲ། ཁྱ་ཁྱ་ཨེ་ཤེས་རྒྱོ་ན་འདྲ་ཟེར་གོ་ཁ། ཁྱ་ཁྱ་ཨེ་ཤེས་རྒྱོ་དེ་སི་ཀི་ནི་གེ་ཟིག་ཅིག་མ་འདྲ་ནི་ནི་རེད་ཡ། ད་ཅང་པོ་ད་ཆི་ཟིག་བི་ཆོ་ཡ་ནི་ཟིག་ཀི་མྱི་དེ་ཟིག་མགོ་བདེ་བོ་ཅང་པོ་དེ། ད་ཁུ་ཆོ་ཤེས་ནི་རེད། ཁྱོ་ཧ་ཀི་མི་རྟག་སོགས་ལས་སོ་ན་འདྲ། ཁྱོ་ཁྱ་ཁྱ་ཨེ་ཤེས་རྒྱོ་ན་འདྲ། ཁྱོད་བཤད་ནོ་ཧ་ཀི་ཅིག་ག་རྟག་རྒྱུ་མེད་ཟེར་རྒྱུ་ཟོ་ད་ད་ཅང་པོ་ཟེར་གོ་ནི་རེད། ཨོ་ཡ་ཡ། ཡང་འདི་ཧ་ཀ་ད་སོ་ཤི་ཀི་ཧོ་ཡ་ན། ད་འདིར་ཉི་མ་འདི་ན་ཤར་ངོ་ཁ་ད། འདིར་ཤར་ཕྱོགས་ད་འདི་ངོ་ན་རྒྱུ་རེད། ཤར་ཕྱོགས་རི་བོའི་རྩེ་ནས་དཀར་སེར་ཟླ་བ་ཤར་སོང་ཟེར་ནི་རེད་ད་ར། ཤར་ཕྱོགས་རི་བོའི་རྩེ་ནས་སེར་གྱི་ལ་ཉི་མ་ཤར་སོང་རོགས་ཟེར་ན། ཧར་གྱི་འགྲིག་གོ་ཁ་རེད། འདིར་ས་ཆ་ཆེ་ག་ས་ཆ་ན་ཆེ་ག་ཕོ་རྐྱང་རྐྱང་འདི་ར་རེད་འདི། ཕོ་རྐྱང་རྐྱང་འདི་ར་རེད། ཕོ་འདི་ན་ཆེ་ག་ཅང་ཞིག་གི་མི་འདུག་ ཡ་ཕེབས་ཤོག་རྣམ་པ་ཕེབས་ཤོག་ཡ་ད་ཤོག་བསྟན་འཆི་མེད། ལོས་དང་བསྟན་འཆི་མེད། ཤོག་བསྟན་འཆི་མེད། ཤོག་འདི་ཤོག་འདི་ལ་ཤོག་འདི་ལ་ཤོག་ཕར་ཕར་ཕར། ཨོ་ཡ། ཡ་མ། སྒྲོལ་མས་ལས་སོང་ཨ་ཙི། ཨོ་ཡ་མ་སོང་དེ་ལོ། རེད་ད་ག་རང་རེད། ཨོ་རེད་རེད་ཡང་། ཧ་ཁ་རང་། ཡ་མི་དགའ་བསུ་རེད་དེ་མེད་ན་སྟོན་བཤད་འདོན་ན། བཀྲ་ཤིས་པ་ཤོག་དོན་འགྲུབ་པ་ཤོག་ཁང་སྟོང་གཡང་གི་ར་བ། གནམ་ཁུ་ལུ་སུ་རྒྱལ་ཁབ་ན་ས་བ་མ་འདབ་རྒྱལ་ཁབ་དང་ན་འཛམ་གླིང་གི་བྱང་ཕྱོགས་ན། ཨོ་འདི་ཨོ་རྒྱན་ཡུལ་གྱི་ཞིང་ཁམས་ནི་འདི་ཞི་བདེ་རྒྱ་མཚོའི་ཀློང་གི། ཡང་མཚོ་མོ་འདྲ་ཟིག་ཁྱེར་གོ་ཁྱེར་ད་ཡོད། དེ་ནས་ཆུ་བོ་བ་ག་བ་ག་ས་ཁོ་ཡང་སྐམ་སའི་གྲོང་ཁྱེར། ནགས་རྒྱ་རྫོང་གཡུ་ལོ་གཡུ་ལོ་སང་ན། ཕུང་ངོ་ལྗོངས་མ་མོ་ལོག་ལོན། མིག་རིག་ཚལ་ཡང་ཡི་ཐང་ཆེན། མ་ཁུ་ཚལ་ཤ་དང་ཤེའུ། ཡང་མཉམ་མི་ཅོག་གིས་གཅིག་འགྱུར། གཉིས་ལ་བསྟོད་པ་ཡིན། ཅིག་ཟེར་བ་ད་ནི། དེ་ནི་དེ་ཡིན་གོ། ཡ་འདི་འདི་ཏོག་ཏོང་ཏོང་ཡང་སྐུ་བསྟན་གྱི་ཡུལ་ནི་ལ་དང་ལོང་བ་འཛོམས་ནི། མགོན་ཤ་ལ་ཅན་གྱི་བསྡུར་ཞིང་ལྷ་འཕགས་པ་ལྷ་འཕགས་ཅོག་ཤ་འདི་གཟིགས། གསུང་ཡང་ཚིག་འདྲ་བོ་ཉན་ནི་གཞན་ཉི་མ་འདྲ་བོ་འཇལ་ནི། ཀ་ལན་གཅིག་ལ་ལྡོག་པ་མ་ཡིན། དབང་བཀའ་ལུང་བ་བུམ་པ་ཞུ་ཞུ། ཚུལ་བཞིན་དུ་གསོལ་བ་བཏབ་པས་རྗེ་བླ་མ་ཞིག་གི་སློབ་འབངས། ཡ་ད་ཉིན་ང་ཉིན་གི་མི་ཆེན། ཨོ་རང་ཡུལ་རྒྱ་མཁན་འདྲ་བོ་ཧོ་ན་སྟག་ཚང་འདྲ་བོ་མདང་སེ་འགྱུར་བ་མེད་འགྲོ། ལི་ཁ་ཐག་ལོར་དུས་ཤི་ནི། ཡ་ད་འཛོམས་པ། ས་འདི་ནས་འཛོམས་པ་གཅིག་པུ། སྐད་ནང་ནས་གོ་ན་སེམས་ཁྲུབ་ཆེན་ནས་དགའ་མོ། སྡུག་གི་ཕོ་རོག་ནག་མཉམ་ནོ་སྐྱིད་ཀྱི་སྐྱ་ཀ་ཆ་མཉམ་ནོ། ཡ་འདོན་འདོན་གྱི་གྲོགས་པོ་ན་ད་མཉམ་པ། ཁང་བ་ཡང་གི་རང་བཞིན་དུ། འདི་འདི་ཀྲུང་བཀྲ་ཤིས་སྙིང་པོ། ཁྱོད་དོག་པོ་སྟག་ཤར་ཚེ་རིང་། བདག་མོ་སྨན་ཤར་ཚེ་རིང་། བུ་མོ་བསོད་ནམས་དཔལ་འཛོམས། འདི་སྐྱིད་ལ་ཉི་མ་ཤར་ཤར། ཡ་འདི་དགའ་ལ་ཟླ་བ་ཤར་ཤར། བཀྲ་ཤིས་པ་ཤོག་དོན་འགྲུབ་པ་ཤོག་བླ་མའི་སྐུ་ཚེ་བརྟན་པའི་བཀྲ་ཤིས་ཤོག། རྒན་པ་ཚེ་དང་རིང་བའི་བཀྲ་ཤིས་ཤོག། གཞོན་པ་རྣམ་དཔྱོད་རྣོ་བའི་བཀྲ་ཤིས་ཤོག། མདོར་ན་འཇིག་རྟེན་ཐམས་ཅད་སྐྱིད་པའི་བཀྲ་ཤིས་ཤོག་ཟེར་གྱི་ཡོད། ཡུ་ཟ་གོ། The other one is sheep. The other one is this small part. འགྲོ་ཁ་འདག་ཞིག་གི་སྟོན་ཐོག་ཡོད་ག་རེ་ཡོད་པ། དེ་རིང་ཅོར་ལྡེམ་ལྗོངས་ཟླ་མ་ཆབ་ནི་ན་ཧ་ཁ། སྟོན་ཐོག་ན་ཧ་ཁ། མཉམ་དུ་འཛོམས་ནས་ཧ་ཁ་ཡིན་ནོ་སྐྲ་སོ་ཡ་ར་བཤད་དུ་བཤད་དེ་ཡིན་ར། He don't want. ཡ། ད་ལྟ་རང་བཀྲ་ཤིས་ཉི་མ་སྟོན་ཐོག་གི་ཉི་མ་ཕུན་སུམ་ཚོགས་པའི་ཉི་མ་ཡར་མ་ཀི་ན་ཨ་རི་ཡོད་ཀི་བར་ལ་ཀི་ན་ཡོད་ད་ཡོད་ཀི་ས་ལ་ཀི་ན་སུ་ཤིང་འཇིག་རིག་ཡར་གྱི་ཅན་འཇིག་རིག་ལ་ཡོད་ན། ཏུ་ཨ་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 ཏུ་ཨ། ཀུན་གསལ་འདི་ནི་ང་ཆེ་དགོས་ཀྱི། ཡིན་མེད་ཀྱི་ནས། ད་ད་འདི་དང་དུ་མ་འདི་མ་ཤེས་ད་ད་ཤེས་དགོས་ན་མ་ཤེས་པ། ཆུང་ཆུང་འདི་ཆེན་པོ་འདྲ་ཡ། ཆེན་པོ་ཆགས་ར་ཆུང་ཆུང་ཆགས་འགྲོ། ཨ་ལས་དེ་འདྲ་ཡོད་ད། ཉི་མ། ཉི་མ། ཤོག་ཤོག་ཤོག། ཤོག་ཤོག་ད་ང་ཀ་ལའང་མཐོང་ཤེས་ཁྱེར་སོང་། ཤོག་ཤོག་ཤོག་ན་ཅིག་ང་ཀ་ལའང་མཐོང་གོ་གི་ན། ལྡེམ་བྱུང་ན་ལྡེམ་བྱུང་ཀ་རོ་གེ། ཁོ་གཉིས་ལོ་གཅིག་པ་ཡིན། I have two sisters. ད་ཀུན་གསལ་གྱི། I have two brothers. I have three brothers. I have two brothers. I have three brothers. That's my cousin. My cousin. I have two brothers. ཨ་ཡུ་ཡིན་པོ་འདི་གོ་ཁ་ཤི་གི་འདི་ཡུ་འདི་གོ་འདི་ས་ན་རྟ་མགྲིན་མགོན་པོ། རྟ་མགྲིན་མགོན་པོ་རེད་ཟེར། ཨ་ཡུ། ཀུན་བཟང་མིན། མི་ཆུ། མི་ཆུ། འདི་ཡུལ་ནི་ཆུང་ཆུང་འདི་དཀའ་ནི་རེད། ངོ་མ་ཁྱེད་ཚོ་གོ་ཁ། འདི་ལས་བོད་པ་རང་གི་ཞག་ཚ་ནོ་འདི་ཞག་སང་རེད་སང་ནས་འདི་འདི་ཧ་གི་ཁྱིམ་ཡ་སྐབས་ནི་ཁ་ཁོ་ན། Would you like? That's nice. Would you try? Yeah, I've tried already. Oh, okay. མོ་གི་ཡང་མོ་ཨ་ཞིམ་ཏི་ལན་ད་ཞིག་ཞིམ་གི་ལེ་གོ་ཁ། ད་ག་ཡུག་ཤི་གི་རང་ཨ་ཟུ་ཞོག་གོ། That's pretty. I like this. I like this one. ཨ་ཞིམ་གོ། I like this. འདི་འདུག། ཨ་ཡུ་ཞིམ་ག། ཤི་གི་ཡུ་ཞིམ་ག། གཏམ་དྲན་ག་ར་ཤི་གི་ཞིམ་ག་འདི་མི་རི་ཅའུ་ཞག་གི་དོ་ཁོ་ག་གང་གི་འདི་མི་རི་འདི་ད་ཧང་སང་ཡག་ཞིག་ལོན། ཁྱོད་ཚ་དེམ་ཆེ་ཉུང་ནི་རེད་ད་ཐང་། ང་ཚ་དེམ་བཞི་ཉུང་། གཏམ་དྲན་ནག་ཞིག། ང་ཀ་གཅིག། ད་ནི། གཏམ་དྲན་མགོན་པོ་གཅིག། ཁྱོད་གཅིག། འདི་རི་མོ་ད་འདི་ཚང་མ་ཞིག་བན། ང་ད་གཅིག་མིན་འདི། ག་རེ་ཡིན་ད་ད་ཞིག་ཡག་གི་གོ། ཁར་སང་ང་ཧ་ཀ་ཅི་ཤོག་ཀྱང་འདི་མི་ཀྱང་བཞེངས་གི་ཡིན་ཟེར། གཏམ་དྲན་ན་བཞེངས་གི་ཡིན་ཟེར། ཅོ་ཅོ་གཏམ་དྲན་ན། ཁོ་ཤི་གི་འདུག་གི་ད་མ་ཤི། ཤི་རེད་ཤི་རེད། གཏམ་མ་ལག་ཅ་ཚ་བོ་རེད་མ་འདུག་ན་མ་འོ་ཁི་ན། འདུག་གི་རེད་འདུག་གི་རེད་མི་འདུག། མ། འདི་ནང་ཁར་ཚང་ང་ཁྱེད་རང་ནང་ལྟ་ནང་རང་ཁ་མ་ཐེབས། མ་མ། བཀའ་རྒྱ་ཐེབས་ཀྱི་ན་ཨ། ཧང་སང་རེད་ད། བཀའ་དྲིན་ཆེ་ཨ། ཐུགས་རྗེ་ཆེ།